ད་ལྟ་ངའི་རོགས་པ་དེ་བའིག་བ་ཌ་བཏང་འགྲོ་སོང་བ་ཕ་གི་ལ། སྒོར་མོ་600་སྤྲད། ད་སྐོར་ར་ཅིག་བརྒྱབ་སླེབས་སོང་བ། སྒོ་ལ་ཀི་ལོ་2། མི་ཊར་2་ལ་ཟིན་གྱི་མི་ཊར་2་དེ་ཡོད་ས་མ་རེད། མི་ཊར་1་ཀི་ལོ་མི་ཊར་1་ཟིན་ས་རེད། འདི་སྐོར་ར་རྒྱབ་ཚུར་སླེབས། ཨ་ནི་སྐྱིད་པོ་ཞིག་འདུག་ས་ད། ད་སོ་སོ་ར་བཏང་ཡིན་ན་ཨོ་ས་སོ་སོ་བཏང་ཡིན་མ་བཏང་ཡིན་མི་བཏང་སོ་སོ་མདུན་དེ་ཤོད་བཤད་ད། མེག་ཨབ་པུ་ར་ཞིག་བཀག་ཤེས་བྱ། ཡིན་ནའི་ད་ཁོ་རང་སྐྱིད་པོ་བྱུང་འགྲིག་གོ་ར་ད་མི་སེང་ར་བ། སྐྱིད་པོ་བྱུང་ཞིག་གནང་བྱས། འོ་དེ་རེད། ད་ད་རེས་ས་ཆ་དེ་སླེབས་ནས་བའིག་བ་ཌ་ཞིག་བཏང་ས་ཞིག་མཐོང་སོང་། ཁྱེད་རྣམ་པས་སླེབས་མ་མྱོང་། ལོ་5་ཙམ་ས་ཆ་དེ་སླེབས་མེད། འོ་དེ་སླེབས་ནས་ལོ་5་ཙམ་ལོ་4་འགྲོ་སོང་བ། དེ་སླེབས་ནས་ས་ཆ་དེ་སླེབས་མ་སོང་བ། ད་ད་རེས་བསྟན་བསོད་ནམས་ཀྱི་ཐོག་ནས་འདི་ས་ཆ་དེ་སླེབས་སོང་། འོ་ཨ་ནི་བང་དེ་བའིག་བ་ཌ་བཏང་སོང་བ། དེ་སྦག་སྦག་དེ་ཆུང་མ་དེ་ག་ལ་བཏང་སོང་བ། མི་གཅིག་གཅིག་ཡིན། འོ་དེ་ངས་ཁོ་རང་དེ་ག་ཞོན། སྒོར་མོ་600་བློས་བཏང་རེད་ད་རེད། རེད་བ། འདི་ཤེར་བཏང་ཁོ་རང་དཔེ་སྐྱིད་པོ་བཏང་ས་རེད། འགྲིག་བ་འགྲིག་བ་ད། ཨ་ལས། བི་ཌིའོ་དེ་ང་ལ་བཏང་། ཨོ། ཁྱེད་རང་མ་བཏང་ན་100་སྤྲད་མ་རོ། འདི་ལན་བཏང་དོ། ཨ་ལས་ད། ད་ད་ད། ཆུ་དོ་འདི་ག་ལོང་དོ་དཔེ་གཙང་མ་འདུག་ཨ་ལས། ཡ་ཡ་ད་འགྲིག་ག་ཨོ། ཨ་ལས། ཨ་ཉོབ་ཚེ། ཨོ་འདི་འགྲིག་ག་ཁྱད་མ་རེད། ད་སྐྱིད་པོ་བྱུང་འགྲིག་ག་ད་མེན་འདིར་ད་སྐྱིད་བདེ་བ་སུ་སུ་སྐྱིད་པོ་གོ། ད་ཁྱེད་རང་གི་ད་རེས་ཁྱེད་རང་ང་ད་རེས་ང་དེ་ཁྲིད་ད་རེས་གཞི་ནས་ཧ་གོ་རུ་ཁྱེད་ང་ཧ་གོ་མེད་བ། ད་ད་རེས་ཁྱེད་རང་ང་དེ་ཁྲིད་རོགས་ཡ། རྗེས་མ་ང་རོགས་པ་ཁྲིད་ཡ་དེ་ཡོད་རོགས་ཡ། རོགས་པ་ལས་ཁུངས་ཁྲིད་ཤོག་ར་ད། ས་ཆ་དེ་མིང་ག་རེ་ཟེར། ཨ་ར་གེ་བེག་ཝ་ཊར་ཟེར་ཡ། འདི་ང་དེ་ཨོབ་ཤོར། ཨ་ར་གེ་བེག་ཝ་ཊར་ཡ། ཨ་ར་གེ་བེག་ཝ་ཊར་ཇེཊ་སི་ཀི་དང་འདི་འདུག་ག་རེད། མོ་ཊར་བོ་ཊ། མོ་ཊར་བོ་ཊ་ཚང་མ་འདུག་ཇེཊ་སི་ཀི་དང་མོ་ཊར་བོ་ཊ་ཚང་མ་འདུག་བ་ན་ན་ཚང་མ་འདུག་ད་ལམ་ཁ་དེ་ཨ་ར་གེ་བེག་ཝ་ཊར་གི་ཁོང་ཚོ་མ་ལོག་འགྲོ་བ་ད་ད་ཡི་ཕ་གི་ཕྱི་ས་ཡི། མི་ཊར་800་རེད། ཡ་འདིར་བཞག་ཨ་ར་གེ་བེག་ཝ་ཊར། མི་ཊར་800། བེག་ཝ་ཊར་ནས་ཧྥ་རན་བར་དུ་མི་ཊར་800་རེད་ས། ད་གང་ཅི་འདུག་སེ་མ་འགྲོ་ཡོད་ར། མི་གཅིག་ལ་ས་བ་རི། ད་མོ་ཊ་འདི་ནས་སྒོར་མོ་20་རེད་ཤག་ས་བ་རི་ཕ་ནས་ཚུར་ཡོང་ན། ཨོ་ཡར་ཤོག་མར་ཤོག་གཉིས་ཀ་20་20་རེད་ཤག་ཨོ་འདུག་སེ། ད་དེ་ཡིན་རྒྱུ་དེ་རྣམ་པ་ཚོ་མཁྱེན་དགོས་རེད། ད་དེ་ད་དེ་ཀུ་ཤལ་ན་གར་ནས་ཀི་ལོ་མི་ཊར་ཕལ་ཆེར་7་ཙམ་ཟེར་རོ། རེད་བ། ཀི་ལོ་མི་ཊར་7་ཡོད་རེད་བ། ཨོ་ད་དེ་རེད། ཀི་ལོ་མི་ཊར་7་རེད་ད་བསམ་བྱུང་། སྦེལ་ཀོབ་ནས་ད་8་འགྲོ་རེད། སྦེལ་ཀོབ་ནས་ད་8་ཕྱེད་ཀ་8་འགྲོ་བཞིན་ཟེར་རོ། འདི་འགྲོ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད། ཨ་ནི་ད་ལྟ་ང་ཚོ་འདུག་གོམ་པ་རྒྱག་འགྲོ་གི་ཡོད་པ། ད་གིན་ཡར་ཤོག་སྒོར་མོ་20་20་སྤྲད་ནས་མོ་ཊ་ནང་སླེབས་ཡིན་པ། ད་ལྟ་ཡི་མོ་ཊ་ཡར་འགྲོ་སོང་འོང་དེ་མེ་ནི་བ་ཟེར་བ་དེ། འོང་ད་མར་ཤོག་ལ་20་20་རེད། ཡར་ཤོག་20་20། ད་མར་ཤོག་གོམ་པ་རྒྱག་འགྲོ་གི་ཡོད་པ། འོ་འདུག་སེ་ད་ཡར་ཤོག་ད་རེས་ཐེངས་དང་པོ་བྱས་ཅིག་སླེབས་མི་འདུག་བསམ་པ་ལ་ཡང་། གོམ་པ་རྒྱག་ཅིག་འགྲིག་མི་འདུག་ཐག་རིང་པོ་མེད་འགྲོ་བསམ་བྱས། དེ་ཡང་དེ་ད་ལྟ་མེ་ནི་བ་ཟེར་ན་ཤོད་ཡིན་པ། མི་རེ་རེ་སྒོར་མོ་20་20་འཁྱེར་གི་འདུག་ད་མར་ཤོག་འདུག་སེ་ད་ཧ་གོ་སོང་ར་ལམ་ཁ་དེ། ད་གོམ་པ་རྒྱག་འགྲོ་ནས་འགྲིག་གི་འདུག་ད་རོགས་པ་དེ་འགྲོ་གི་འདུག་མང་པོ་ཞིག་གོམ་པ་རྒྱག་འོ་འདི་ཚོ། འོ་ལགས་སོ། དེ་ཡིན་ད་རྣམ་པ་ཚོ་གཟིགས་ཨ། ད་དུས་ཚོད་ཡག་པོ་ཞིག་ལ་ང་དེ་སླེབས་ཡིན། ད་རྗེས་མ་ངའི་གྲོགས་མོ་དེ་ཚོ་སླེབས་ཀྱི་རེད་བ། ཨ་ནི་ཕྱི་རྒྱལ་གྲོགས་མོ་དེ་ཚོ་སླེབས་དེ་ཁྲིད་ཀྱི་ཡིན། ད་ང་འཆམ་འཆམ་དཔེ་སྐྱིད་པོ་འདུག་ཨ་ནི་བའིག་ཝ་ཊར་བཏང་ཞིག་སོ་སོ་སྐྱིད་པོ་བྱས་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ། ཨ་ནི་ད་རིང་ངས་འདུག་ཟེར་ནས་ཁྱེད་རང་བརྙན་ཐུང་བཏང་གི་ཡིན། ཨ་ནི་ཚང་མ་གཟིགས་རོགས་གནང་། འོ་འདུག་སེ། འོ་འདུག་སེ་ཞུ་ཡ་ཡིན། ད་དེ་ཀུན་ཟེར་བ། མོ་ཊ་འདྲ་བ་དེ་འདྲ་སླེབས་ཡོང་འདུག་ད། གོམ་པ་རྒྱག་ནས་མར་འགྲོ་གི་རེད་ཟེར་མར་སླེབས་འགྲོ་འདུག་ད། འོ་འདུག་སེ་ད། ཡ་ཡ་ད་ལམ་ཁ་དེ་འདིར་ཤག་མེ་ནི་བ་སི་འགྲོ་ས་ལམ་ཁ་འདྲ་བ་ཞིག་འདུག་འོ་དེ་འདྲ་ཞིག་ཤོད། ཡ། ད་བའིག་ཝ་ཊར་ཚར་ནས་ལོག་འགྲོ་བར་ད། Okay, everybody. See you. ད་ད་ཞིག་བཀག་གིན་ད། मेरी जान, मैं तेरे कुर्बान जा रूं मेरी जान, मैं तेरे कुर्बान, अरे मैं तेरा तू मेरी जान, सारा हिंदुस्तान, अरे मैं तेरा तू मेरी जान, सारा हिंदुस्तान, अरे जानू मेरी जान, मैं तेरे कुर्बान, अरे जानू मेरी जान, मैं तेरे कुर्बान, अरे मैं तेरा तू मेरी जान, सारा हिंदुस्तान। अरे गुस्से से ही प्यार बड़ा, से एक बार किसका है तेरे बिन जो किसी का नाम ले, अरे जानू मेरी जान। मैं तेरे कुर्बान हूँ। अरे गुस्से से प्यार बढ़ा है, प्यार से एक जुबान। तू जिसका है तेरे बिन जो किसी का नाम ले। अरे जानू मेरी जान। Okay, stop.